འོ་རེད་ཡ། འོ་ད་གི་ཚང་མ་ལ་ནི་ཡ་བཀྲ་ཤིས་བདེ་ལེགས། ད་ལྟ་རེད་ང་ཚོ་འདི། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་དགུང་ལོ་36་ཕེབས་པའི་སྐུའི་འཁྲུངས་སྐར་རེད། ཨ་ནི་ད་ལྟ་ང་ཚོ་དེ་ཁྲོ་རོང་ཁྲོ་གི་ང་ཚོ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་མདུན་ལ་ད་རྟེན་འབྲེལ་རང་གི་ཆེད་དུ་ཨ་ནི་འདི་ལ་ཀེག་བཏབ་ཡ་རང་རེད། ཨ་ནི་ང་ཚོ་དེ་རིང་འདི་ཀེག་བཏབ་ཡ་ལ་ང་ཚོ་གི་ཁྲོ་རོང་ཁྲོ་གི་ས་གནས་གཞོན་ནུ་ཚོགས་པ་ཚོགས་གཙོ་བསོད་ནམས་བསོད་ནམས་ཨ་ནི་ཀེག་བཏབ་ཡ་རང་ཡིན། ཁྱོད་རྒྱུན་ཡ། ཚོགས་གཙོ་བཏབ་ཡ་ཤག་འོ་དེ་ཡ་ཤང་། ད་ནི་ཁོང་ཚོ་ལ་སྤྲད་ཡོད། ཏིས་ཏིས། ཨ་ཇི་ཨ་ཇི་ན་འགྲིག་གི་རེད། ཨ་རེད་རེད་རེད། འོ་རེད། འོ་དེ་རེད། ནི་ང་ཚོ་འདི་རྟེན་འབྲེལ་རང་གི་ཆེད་དུ་རེད། ད་པཎ་ཆེན་རིན་པོ་ཆེ་ཚང་མ་མཁྱེན་ས་རེད། པཎ་ཆེན་རིན་པོ་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ད་དགུང་ལོ་36་གི་ད་ལོ་ནི་ཕེབས་ཡོད་རེད། ཨ་ནི། དེ་འདི་ཙམ་པ་ལ་ནི་པཎ་ཆེན་རིན་པོ་ཆེ་རྒྱ་ནག་དམར་ཤོག་གཞུང་གི་བཙོན་ལ་བཅུག་ནས་ད་ལོ་ངོ་30་ཐམ་པ་འགྲོ་གི་རེད། དེ་གི་ད་པཎ་ཆེན་རིན་པོ་ཆེ་གི་ཨ་ནི་གཅིག་ནི་ཁོང་གི་འཁྲུངས་སྐར་རེད། གཉིས་པ་དེ་ག་རེ་ཟེར་ན་ད་རེས་རྒྱ་ནག་གཞུང་ཚབ་ཁང་གི་ཁྲོ་རོང་ཁྲོ་གི་ག་རེ་ཟེར་ལབ་ན་ང་ཚོས་འདི་ཁྲོ་རོང་ཁྲོ་རྒྱ་ནག་གཞུང་ཚབ་ཁང་ག་རེ་ཟེར་འདི་ལ་ཀེག་བཏབ་པའི་རྟེན་འབྲེལ་རེད། གཉིས་པ་དེ་ག་རེ་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་ལ་གང་ཡོད་རེད། པཎ་ཆེན་རིན་པོ་ད་ལྟ་རང་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། པཎ་ཆེན་རིན་པོ་ཆེ་གང་ཡོད་ན་ཁོང་རིགས་དང་ཁོང་རིགས་ཀྱི་ནང་མི་ཨ་ནི་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། དེ་འདྲ་གི་ཆེད་དུ་ནི་ང་ཚོ་དེ་རིང་འདི་ལ་ང་ཚོ་ཁྲོ་རོང་ཁྲོ་ས་གནས་འདི་ལ་ནི་ང་ཚོ་གི་འདི་ལ་སྤོབས་པ་ཨོ་སི་མ་ང་ཚོ་འདི་ལ་ལས་བྱ་ཚང་མ་ལ་ནི་དངོས་གནས་བཀའ་དྲིན་ཆེ་དང་འདི་ལ་ཨོ་སི་འདུག་ར། ང་ཚོ་འདི་ལ་སྐད་འབོད་རང་རྒྱག་ཡ་ཡིན། པཎ་ཆེན་རིན་པོ་གཙོ་བོ་འདི་པཎ་ཆེན་རིན་པོ་ཆེ་སྐུ་འདྲ་ཡོད་རེད། འདི་སྒང་ལ་ད་ཡིན་གཅིག་གི་ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟ་གང་ཡོད་རེད། རྒྱ་ནག་གཞུང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟ་རང་གློད་གྲོལ་ལ་གཏོང་དགོས་ཀྱི་ཡོད་ཟེར། འོ་དེ་འདྲ་གི་ཆེད་དུ་ནི་འདི་ལ་ང་ཚོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཨ་ནི་ད་དགུང་ལོ་36་ཕེབས་པའི་གི་ད་དེ་རེད། ཨ་ནི་སྐུ་འདྲ་འདི་ཚོ་འདི་ཚང་མ་འདི་ལ་མི་རེ་རེའི་ལག་པ་ལ་ཟིན་བསྡད་ཡོད་རེད། འོ་དེ་རེད། ཨ་རེ་ང་ཚོའི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། འོ་དེ། To you, happy birthday to you. Happy birthday, His Holiness 11 པཎ་ཆེན་རིན་པོ་ཆེ། ཨ་ནི་འགྲིག་ག་ཞེ་ར། དེ་འགྲིག་དེ་ར། འོ་དེ་འདྲ་ཅིག་རེད། Release, release. Release, release. པཎ་ཆེན་རིན་པོ་ཆེ། Release, release. Shame on CCP. Shame on CCP. Free Panchen Lama. Release, release. Where's Panchen Lama? Where's the Panchen Lama now? Shame on CCP. Release, release. Free Tibet. Free Tibet. Shame on CCP. Stop the genocide. Release, release. Release, release. Long live. Long live. Release, release. Release, release. Long live. ཨ་ནི་ང་ཚོས་ Long live ཟེར་དུས་ His Holiness 11 Panchen Lama། མ་ནི་དགེ་འདུན་ཆོས་ཀྱི་ཉི་མ་ཟེར་དུས་མིང་ཆ་ཚང་ཡོད་ར། ཡ་པཎ་ཆེན་རིན་པོ་ཆེ་གཅིག་པུ་ལབ་དུས་ནང་གཅིག་གི་རྒྱ་མི་རྫུན་མ་ཡོད་ར། ར། Long live. Long live. Long live His Holiness the 11 པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ། ག་ལེ་ཨ་འདྲ་ལ་ད་ང་ཚོ་སློབ་ཡོད་མ་ར། དེ་སྐབས་ལ་ཡོད་ར་ད་ཡང་། ཨོ་རེད། འདི་རྒྱ་ནག་གི་འདི་ནང་ལོགས་ལ་འདི་རྒྱ་ནག་གི་འདི་ལས་བྱེད་པ་འདི་ཚོ་ད་ལྟ་འདི་ནང་ལ་འདི་ཡོད་རེད། ད་འདི་ཁོང་ཚོ་ད་ལྟ་རང་སླེབས་སོང་། འདི་གཞོན་སྐྱེས་ཁ་ཤས་སུ་འདུག་འདི་ལ་འདི་རྒྱ་ནག་གི་འདི་ལ་ཀེ་མ་ར་ཅིག་བཙུགས་འདུག་འདི་ཡར་མར་འཁོར་བསྡད་ཀྱི་རེད། འདི་འདི་ཡར་མར་འཁོར་བསྡད་ཡོད་རེད། འདི་ནང་རི་ཁོར་བྱེད་ཀྱི་ཡོད་རེད། འདི་རྒྱ་ནག་དམར་ཤོག་གཞུང་ཚབ་ཁང་ཚང་མ་འདི་ཡོད་རེད། དེ་རིང་ཁོང་ཚོ་ལ་ང་ཚོ་གི་འདི་ལ། Where's Panchen Lama now? Panchen Lama now? Where's Panchen Lama now? Tibet belongs to Tibetans. Tibet belongs to Tibetans. Tibet belongs to Tibetans. China out of Tibet now. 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 Panchen Lama. Panchen Lama. Panchen Lama. In Tibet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 . དེ་རྒྱ་ནག་གི་དེ་ནི་བི་ཌིའོ་རྒྱག་གི་འདུག་དེ་ན། Shame on CCP. Free Tibet. ཁོ་ལག་པ་འདྲ་བྱས་འདུག་དེ། དེ་རྒྱ་མི། ད། རྒྱ་མི་འདི་འདྲ་ཡོད་རེད། ང་ཚོ་བོད་པ་ལ་འདི་འདྲ་མཐོང་ཆེན་གཏོང་གི་རེད། ཁ་ན་ར་མཐོང་ཆེན་གཏོང་གི་རེད། བོད་ལ་ད་ང་ཚོ་རང་བསད་བཞག་གི་རེད། དེ་ཚོ་ང་ཚོ་ཧ་གོ་གི་ཡག་པོ་འདུག་དེ་རྒྱ་མི་འདི་འདྲ་སྡུག་ཅག་ཡོད་རེད་དེ། རྒྱ་མི་འདི་འདྲ་མ་རེད། Release, release! Release, release! Long live! Long live! Long live His Holiness 11 Panchen Lama དགེ་འདུན་ཆོས་ཀྱི་ཉི་མ་ཟེར་དུས་མེད་ཆ་ཚོ་ར། ཉག་ཅིག་ཁག་ཡོད་མ་རེད། ད་ལྟ་ང་ཚོས་འདི་འདྲ་ལིབ་ན་རྩོམ་དེ་ཡོད་ར། སྐབས་ལི་ཡོད་རེད། གལ་མ་རེད། རེད། Release, release! ཨོ་རེད། རེད། གོང་ས་མཆོག་ཟེར་ན་མཉམ་དུ་མཉམ་དུ་བྱས་ན་འགྲིག་གི་རེད་ར། Long live His Holiness Dalai Lama. Long live His Holiness 11 Panchen Rinpoche. Release, release! Release, release! Shame on CCP! China lying! China lying! Shame on CCP! Long live! Long live! Shame on CCP! Where's the Panchen Lama now? Release, release! Release, release! Free Tibet! China out of Tibet now! Shame on CCP! China lying! Where's Tibetan Panchen Lama now? Shame on CCP! Long live! Long